Wow, this is Darjeeling. That's it. ལྷན་རྒྱས་སྐུ་ཁམས་བཟང་། ད་ལན་ང་གནའ་སྔ་མོའི་བོད་པའི་ལབ་སྟངས་བྱས་པ་ཡིན་ན་རྡོ་རྗེ་གླིང་། དེང་སང་རྒྱ་གར་བའི་ལབ་སྟངས་བྱས་པ་ཡིན་ན་དར་ཇི་ལིང་ཟེར་ས་དེ་ལ་སླེབས་བྱས་ནས་ད་ཟླ་བ་གཅིག་བསྡད་པ་ཡིན། ད་དེའི་ནང་ལོགས་ལ་གཙོ་བོ་ཆེ་ཤོས་གཅིག་དེ་སློབ་ཚན་ཁྲིད་ཡ་རང་ལ་བཏང་བྱས་ནས། ཨ་ནི་ཕྱི་ལོགས་ལ་ཞེ་པོ་ཅིག་གི་སྐོར་སྐྱོད་འགྲོ་ཡ་དང་། ཨ་ནི་ཡུལ་སྐོར་འགྲོ་ཡ་ཞེ་དྲག་བྱུང་མ་སོང་། ཡིན་ན་ཡང་ད་དེའི་ནང་ལོགས་ལ་དུས་ཚོད་གཅིག་བཏོན་བྱས་ནས་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ད་དར་ཇི་ལིང་ཁུལ་ལ་ཡོད་པའི་ཡོངས་གྲགས་ལ་ཡ་ཌ་ལི་དགོན་པ་ཟེར་ས་དེ་ལ་ཡ་ཕྱིན་པ་ཡིན། དར་ཇི་ལིང་ལ་ཡོད་པའི་ཡོངས་གྲགས་ལ་ཌ་ལི་དགོན་པ། དགོན་པ་གི་མཚན་ངོ་མ་དེ་བྱས་པ་ཡིན་ན་འབྲུག་གསང་སྔགས་ཆོས་གླིང་ཞུ་ཡ་དེ་རེད། ད་དེ་ལ་མཇལ་ཁ་སླེབས་བསྡད་ཡོད། རྗེ་སྒམ་པོ་པ་གི་སྨན་ཁང་རེད་ཤག་ད་འདི་ཡང་མིང་འདི་ཡག་པོ་འདུག་ད། རྗེ་སྒམ་པོ་པ་ཁོ་རང་ཡིན་ནའི་ལྷ་རྗེ་རེད་བ། དྭགས་པོ་ལྷ་རྗེ་ཡིན་ཙང་མིང་འདི་ད་འདི་དངོས་གནས་དོན་དང་མཐུན་པའི་མིང་རེད་ཤག་ད་འདི་རྗེ་སྒམ་པོ་པ་ཡི་སྨན་ཁང་། ཨོ་ཡ། ད་ཡིན་ན་འགྲོ་གི་འདུག་ཁྱེད་རྣམ་པ་ཚོ་གཟིགས་ཡ། དར་ཇི་ལིང་གི་ཡོད་ན་མེད་ན་དེ། ད་གཟིགས་ཡ། ཨོ་ཙི་ད། ད་མེ་འཁོར་རྙིང་པ་ཞིག་ཡིན་ས་རེད། ད་ཡ་གྱེན་ལ་འགྲོ་ཐུབ་ཀྱི་ཡོད་ས་མ་རེད་ད་མེད་དེ། དར་ཇི་ལིང་གི་མེ་འཁོར། གྱེན་ལ་རོ། མེ་འཁོར་རྙིང་པ་ཆགས། གྱེན་ལ་འགྲོ་དུས་དཀའ་ལས་འཕྲད་དེ། ཤུགས་རྒྱབ། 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 ཐུགས་སྲས་རིན་པོ་ཆེ། ཐུགས་སྲས་རིན་པོ་ཆེ་སྐུ་ཕྲེང་དང་པོ་རེད་བ། རེད་པས་རྒན་ལགས། འདི་ཐུགས་སྲས་རིན་པོ་ཆེ་སྐུ་ཕྲེང་དང་པོ། ཨོ་ལགས་སོ། ཡིད་བཞིན་ནོར་བུའི་གི་སྐུ་པར་དཔེ་རྙིང་པ་རེད་ད། རེད་དོ། འདི་ཚུད་ཕེབས། འདི་ནང་ལ་གཅིག་བྲིས་ཤག་ཕྱག་བྲིས་ཡིན་ས་རོ། རེད་དོ། ཕྱག་བྲིས་སྒང་ལ་ག་རེ་བྲིས་ཤག་ཀློག་ཐུབ་དེ། ངས་མཐོང་མི་འདུག་ཆུང་དྲགས། གང་ལྟར། ཕལ་ཆེར་བོད་ནང་ལོགས་ལ། དངོས་གནས་དེ་བོད་ནང་ལ་རྒྱག་པ་མེད་འགྲོ་བསམ་བསམ་འདྲ་བྱེད། ཀུན་མཁྱེན་པདྨ་དཀར་པོ། ལགས་སོ། ཐུགས་རྗེ་ཆེ། སུ་ཡིན་འདི་ལ་མཁས་པ། རང་ཚོ་ངོ་མ་སྐད་ཆ་ཅི་སྟེ་རང་གི་འདོད་པ་ཤོར་ཏེ། ཨོ་ཅི་ཡིན་ད་སུ་ཟེར་ལ་ཡིན་པ་རང་གི་ད་ཅི་ན་འདི་ལ་ཆ་ཚང་ཡོད། ད་འདི་དགོན་པ་འདི་ད་ཁྱེད་རང་ད་ངོ་མ་དང་པོ་དེ་ང་རང་ཚོ་དགོན་པ་འདི་ཕ་གི་འདུག་བ་ལ་ནེ་པ་ལི་ས་ཆ་ཐོག་ལ་ཡོད་རེད། ཏི་ཏི་ས་ཆ་དང་པོ་དང་པོ་རིན་པོ་ཆེ་ཁྲི་ཟུར་རིན་པོ་ཆེ་གོང་མ་1963་64་དེ་བ་ཕེབས་རེད། ཏཱ་ལའི་མ་གི་སྦག་ས་ནས། སྦག་ས་ནས་ཚུར་ཕེབས། ཨ་ནི་སྦག་ས་ནས་ཕེབས་དུས་སྐབས་ལ་ཏིས་ཏ་གི་ཟམ་པ་ཡོད་ས་ལ་ཕེབས་འདུག་བ། ཁོང་དང་ང་རང་ཚོ་མཁན་པོ་ནོར་དབྱངས་ལགས་ཞུ་མཁན་ཞིག་ཡོད་རེད། ཁོ་རང་གཉིས་ཕེབས་ཡོད་དུས་ཨ་ནི་ཏིས་ཏ་ཟམ་པ་ལ་དེ་དུས་རིན་པོ་ཆེ་ཏོག་ཙམ་སྙུང་གི་ཡོད་ས་རེད། ཨ་ནི་ཡིན་རྒྱུ་ཁོ་རང་དེ་ད་ཨ་ལིམ་པུང་ཕེབས་སྐབས་ཤིག་ཡིན་ས་རེད། ཨ་ནི་ཕ་གིའི་ཏིས་ཏ་ཟམ་པ་དེ་ལ་མཚན་གཅིག་ཕར་ཕྱིན། ཨ་ནི་ད་ཀ་ལིམ་པུང་འགྲོ་ས་དེ་ཁོང་ཚོའི་དེ་དུས་ཡང་པུ་ལིས་ཀྱི་དམ་པོ་ཡོད་ས་རེད། ཨ་ནི་ག་པར་འགྲོ་དགོས་འདུག་འགྲོ་སྟངས་མ་ཤེས། ཨ་ནི་དེ་ལས་ད་དར་ཇི་ལིང་དེ་ལ་དུས་ཚོད་ཅིག་ཚད་བཞག་པ་སོང་། འདི་ཕྱོགས་ལ་ཕེབས་འདུག་འདི་ཕྱོགས་ལ་ཕེབས་ནས་ཨ་ནི་ད་ལྟ་དེ་བར་དུ་ངོ་ཤེས་མེད་འདི་ཕལ་ཆེར་སུ་གང་ཡོད་མ་རེད། དེ་དུས་ང་རང་ཚོ་བོད་རང་ནས་ཡིན་པའི་བྲག་གཡབ་ཨ་ནེ་ཟེར་མི་ཞིག་འདུག་ཨ་ནི་སྔོན་མ་ད་ང་རང་ཚོ་རིན་པོ་ཆེ་གོང་མ་ཕེབས་སུ་ཚར་ཏེ་དེ་འདྲ་རེད། ད་ཨ་ནི་ད་སྔོན་མ་རང་ནས་དེ་བར་ཡོང་འདུག་བསྡད་རྒྱུ་རེད་ཤག་དེ་དམ་ཆོས་དེ་ཕར་ཚུར་ཕྱིན་ཨ་ནི་དེ་ཐུག་འདུག་ཨ་ནི་ཐུག་རྗེས་ཨ་ནི་ཕ་གའི་ནང་ན་ང་ཚོ་བ་ཛར་དཀྱིལ་ལ་ཡང་དོལ་པོ་བླ་མ་དགོན་པ་ཟེར་འདུག་ནེ་པ་ལི་གི་བླ་མ་ཞིག་ཡོད། བླ་མ་དེ་ཡང་ད་ཤཱཀྱ་ཤྲཱི་གི་ཆེན་པོ་ཁོང་གིས་ཁོ་རང་བ་ཛར་དཀྱིལ་ལ་ཡང་དགོན་པ་དང་ཅིག་ཁང་པ་གཟིམ་ཆུང་ཅིག་དང་། ཨ་ནི་ཕ་ཚོ་རིན་པོ་ཆེ་ཨ་ནི་དེ་བཞུགས་རོགས་བྱེད་ཟེར་ཏེ་ཟླ་བ་དྲུག་ཙམ་ཙམ་ཕ་གིར་བཞུགས། ཨ་ནི་དེ་དུས་སྐབས་ལ་ཨ་ནི་ཞིག་ཨ་ནི་དེ་འདྲའི་སྐབས་དེ་ལ་ཨ་ནི་ང་རང་ཚོ་ཕར་ཚུར་ད་རུང་ང་ཞུ་བ་དང་དོན་དག་དེ་ཚོ་ཐུག་ཚེ་ཨ་ནི་དེ་འདྲའི་བྱས་ནས་ཨ་ནི་ཁོ་རང་ཚོ་གིས་ད་རིན་པོ་ཆེ་གི་ནང་དུ་དགོན་པ་ཅིག་རྒྱག་དགོས་ཟེར། ད་དེའི་རྗེས་ལ་ནི་ཁོ་རང་ཚོ་དང་པོ་ཁོ་ཅི་ཏི་རེ་ལ་ཕེབས་ཡང་ནེ་པ་ལི་ས་མཚམས་ལ་ནང་ལ་ཁོ་རང་ཚོ་དཔེ་དམ་པོ་འདུག་སྒོམ་རྒྱུ་ག་རེ་བྱུང་རེད། དེ་ལ་ནི་དེ་ག་ནི་ས་ཆ་དེ་1900་ག་ཚོད་ལ་ད་60་70་དེ་ག་མེད་འགྲོ། དེ་གའི་ཚེ་ནང་ས་ཆ་དེ་ཡེ་ཤུ་གི་དེ་ཨ་ནི་ཁོང་དགོན་པ་རེད། འདི་ས་ཆ་དེ་ཝེསྟ་བེང་ན་ན་རེད། ཨ་ནི་དགོན་པ་རེད། ཨ་ནི་དེ་དུས་ཁོ་ཚོ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་དེ་དུས་ཧ་ལམ་དེ་དུས་ཁྱེད་རང་ཕར་ཕར་ཕྱོགས་ཀྱི་བ་བཀོད་ཚར་རེད། ཨ་ནི་རྗེས་ལ་གང་བྱས་དེ་འདིར་དེ་ལས་ང་རང་ཚོའི་ས་ཆ་དེ་རིན་པོ་ཆེ་ཟེར་རེད། ཁྲི་ཟུར་རིན་པོ་ཆེ་སྐུ་གོང་མ། གོང་མ་གི། ཨ་ནི་སབ་ཌི་ཝི་ཛན་འདི་རེད་དེ། ཨ་ལས། ཨ་ནི་དེ་དུས་གང་ལ་འདི་དུས་བོད་པ་བླ་མ་བཟོ་ཡ་དང་བྱེ་བྲག་དང་དེ་ཕར་ཚུར་སོ་སོ་བ་གང་མང་བྱེད། ཨ་ནི་དེ་ལས་དེ་ཚེ་ནི་དང་པོ་འགོ་ཚུགས་ས་དེ་དེ་ཁང་ལྷ་ཁང་དེ་ནས་འགོ་ཚུགས། དེ་ང་ཚོའི་འོག་དེ་ན་ལྷ་ཁང་རྙིང་པ་རེད། ད་ཕྱིས་སུ་དེ་དང་པོ་གཏན་འཇགས་གནང་སོང་། དེ་ནས་ང་རང་གཏོར་མ་དེ་ཟ་མ་ཞིག་གི་དེ་ནས་ཨ་ནི་ཁོ་ཚོ་གི་86་87་དེ་བ་ནི་འདི་སྐོར་བྱུང་བ་ཡིན། 86་87་སྐོར་བྱས་ནས་དེ་ནི་92་ལོ་ཨ་ནི་ཞུ་ལ་ཆུ་ཡིན་ན། 92་ལོ། 92་ལོ། དེ་ཨ་ནི་ཕྱག་ལས་གནང་ཟེར་དེ་དེ་ཆུ་ཚོད་བྱུང་བ་རེད། འདི་དང་། ཨ་ནི་གཙོ་བོ་གཙོ་བོ་དེ། ས་ཆ་དེ་རང་འཇགས་ཡོད། འབྲུག་སྒྲ་དེ་ནས་ས་ཆ་དཔེ་ཡག་པོ་ཡོད། ནེ་པཱལ་ས་མཚམས། ལའོ། ག་ལེ་ག་ལེ་ག་ལེ། རེད་རེད། ང་ཚོ་ལོ་40་ལྷག་ཙམ་ཅིག་འགོར་རེད་ལ། ལ་རེད་ལ་རེད། ག་ལེ་ག་ལེ། མང་ཆེ་གི་དགྲ་ལི་དགོན་པ་དགྲ་ལི་ཟེར་དུས་ས་ཆ་དེ་གི་མིང་ན་ལ་རེད། ས་ཆ་དེ་ཆ་ཚང་རེད། དགྲ་ལི། དགྲ་ལི་ཆེ། ཡ་ད་མ་ར་འདུག་ལོ་ས་ང་ཆུ་ཡ་ས་ཡོང་ད་ཁོ་དགྲ་ལི་དགོན་པ་ཟེར། མ་གི་ཤིལ་ག་རེ་འདི་པ་ཕེབས་པའི་ཡིན་ནས་འབྲུག་གསང་སྔགས་ཆོས་གླིང་ཡིན་ཟེར་ན་སྐུ་མདུན་དེ་ཚོམ་གི་རེད། དགྲ་ལི་དགོན་པ་ཟེར་དུས་ལམ་སང་ཁོ་རང་ཆ་ཚང་འདི་དཔེ་ཡག་པོ་འདུག་ཆ་ཚང་འདི་ནི་ཡང་སུ་འདྲ་ཅིག་སླེབས་ཡིན་ནའི་འདི་མཇལ་འདུག་བཞུགས་ས་ཨ་ནི་དེ་ཁྲོམ་དཀྱིལ་ལ་ཕེབས་མ་དགོས། འཚང་ཁ་རྒྱག་མ་དགོས། ལམ་ཁ་དཀྱིལ་ལ་ནི་མཐོང་རྒྱ་ཡག་པོ་བྱས་ད་མི་ཨ་ནི་དེ་ཆུ་འདོད་པ་ཡིན་ཡག་ཤོས་དེ། ཆུ་དེ་ད་སྔོན་མ་ད་ང་རང་ཚོ་ངོམ་དགོས་རྒྱུ་ཡོད་དེ་འདྲ་ཡོད་རེད། ངོམ་རིན་ཆོད་ཡ་ཆུ་ཨ་ནི་ད་དུང་དེ་ཆུ་ཡག་ཤོས་དེ་འདི་ལ་རེད། ད་དེ་ག་ནོ་ད་མི་300་ཡོད་རེད་དེ་ཆུ་ད་ལ་ད་བཏང་ཤ་ནས་ཀོ། དེང་སང་གཞུང་གི་ལ་གི་ད་ནི་དེ་འདི་གང་དེ་ཁྱད་པར་དམག་མི་གི་ས་ཆ་རེད། དམག་མིའི་ས་ཆ་ཡིན་ཙང་ནི་ཕ་གིའི་མི་བུ་ཆུང་ཅིག་རྒྱག་མཁན་ཡོང་མ་རེད། དམག་མི་གིས་ང་ཚོ་ལ་དམིགས་བསལ་གྱི་ཆོག་མཆན་སྤྲད་བྱས་ནི་ཆུ་མིག་མང་པོ་ཡོད་རེད། འདི་གི་ཆུ་སྤྲད་ས་འདི་གི་དེ་གལ་ཏེ་དམག་མི་མེད་དུ་བ་གི་ལོ་ཀལ་དེ་འདྲ་ཡིན་ན་ནི་ཡང་ས་ཡང་ས་རེད། རེད་རེད་རེད། དེ་འདྲའི་འདུག་ཅེས་ད་ལྟ་ད་ལྟ་ཨོ་ཟེར་གྱི་རེད། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ་ལ། བཀའ་དྲིན་ཆེ་ལ། བྱས་ཙང་གོང་དུ་ནི་གསལ་སྟོན་ཞུས་པ་ནང་བཞིན་བྱས་ནས་ད་ལྟ་ང་ཚོ་ཨ་ནི་བཀའ་བརྒྱུད་ལ་ཡང་གདན་ཚན་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་ཡོད་པའི་ནང་ལོགས་ནས་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་གལ་ཆེན་པོ་གཅིག་རེད། ད་དེ་ཡོངས་གྲགས་ལ་ཡང་དགྲ་ལི་དགོན་པ་ཟེར་ལབ་ཀྱི་རེད་དེ། མཚན་ངོ་མ་ལ་བྱས་པ་ཡིན་ན་ཨ་ནི་དཔལ་ལྡན་འབྲུག་པའི་གི་གདན་ས་ཐུབ་བསྟན་གསང་སྔགས་ཆོས་གླིང་ཟེར་བྱས་ནས་ཞུ་ཡ་དེ་རེད། ད་དེའི་དགོན་པའི་དེའི་ནང་ལོགས་ལ་དཔེ་མཇལ་ཁ་ཕྱིན་པ་ཡིན་ན་ཅིག་རྟེན་དང་ཡང་ཨ་ནི་དགོན་པའི་གི་སྐུ་དབྱིབས་མི་འདྲ་བ་འདྲ་པོ་མཇལ་ཡ་ཡོད་རེད། ལྷག་པར་དུ་ཡང་དེའི་ནང་ལོགས་ལ་སྐྱབས་མགོན་ཡིད་བཞིན་ནོར་བུ་ཚར་གསུམ་ཆིབས་བསྒྱུར་གནང་བྱས་ནས་དེའི་བཞུགས་ཁྲི་རྩ་ཆེན་པོ་ཅིག་མཇལ་ཡ་ཡོད་རེད་ལ། ད་ག་ནང་བཞིན་གྱི་དེའི་བཞུགས་ཁྲི་དེའི་སྟེང་དུ་ཡོད་པའི་སྐྱབས་མགོན་ཡིད་བཞིན་ནོར་བུའི་དམིགས་བསལ་གྱི་འབྲུག་གསང་སྔགས་ཆོས་གླིང་ལ་ཡང་དད་རྟེན་ལ་གནང་བཞག་པའི་སྐུ་པར་རྩ་ཆེན་པོ་ཅིག་ཡང་མཇལ་ཡ་ཡོད་རེད། དེ་འདྲ་རེད། ད་བྱས་པ་ཡིན་ན་ཁྱེད་རྣམ་པ་ཚོས་གཅིག་བྱས་ན་ད་གཞོན་སྐྱེས་གཞོན་སྐྱེས་དེ་ཚོ་ད་བཀའ་བརྒྱུད་ཟེར་ནས་ལབ་ཡ་དེ་འདྲ་འདུག་ག་ད་ང་ཚོ་བོད་པའི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཡང་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་པོ་ཟེར་ནས་མང་པོ་ཞེ་པོ་ཅིག་འདུག་ག་ཨ་ནི་ག་འདྲ་ཡིན་ན་དགོངས་སྲིད་པ་རེད་བ། དེ་ངས་སྐར་མ་གཅིག་ཞུ་གི་ཡིན་ད། དེའི་ནང་ལོགས་ནས་བཀའ་བརྒྱུད་ཟེར་ཡ་ཞིག་འདུག་ག་བཀའ་བརྒྱུད་ཟེར་དེ་ཡ་དེ་གཙོ་བོ་གཙོ་བོ་བྱས་བྱུང་ས་འདྲ་བ་དེ་ག་འདྲ་བྱུང་བ་རེད་ཟེར་ལབ་པ་ཡིན་ན་བཀའ་བརྒྱུད་ཀྱི་བླ་མ་གཙོ་བོ་གསུམ་རེད། མར་མི་དྭགས་གསུམ་ཟེར་ལབ་ཀྱི་རེད། མར་ཟེར་དེ་མར་པ་ལོ་ཙཱ་བ་རེད། མི་ཟེར་དེ་རྗེ་བཙུན་མི་ལ་རས་པ་རེད། དྭགས་ཟེར་དེ་དྭགས་པོ་ལྷ་རྗེ་རེད། དེ་ཚོ་གསུམ་ལ་ཡང་ལབ་བདེ་བའི་དབང་དུ་བྱས་ནས་མར་མི་དྭགས་གསུམ། དེ་ཚོ་གསུམ་ནས་མར་བརྒྱུད་བཞག་པའི་ཆོས་བརྒྱུད་དེ་ལ་ཡང་ཨ་ནི་ག་རེ་ཞུ་དགོས་རེད་ཟེར་ན་བཀའ་བརྒྱུད་པ། སྒྲུབ་བརྒྱུད་ཟེར་བྱས་ནས་བཀའ་བརྒྱུད་ཟེར་བྱས་ནས་ལབ་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་བཀའ་བརྒྱུད་ཟེར་དེ་ཡ་དེ་ཡིན་ན་ད་དེ་གི་ནང་གསེས་ལ་ཡང་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཡང་ཁ་ཤས་ཀྱིས་ཆེན་པོ་དང་ཆུང་ཆུང་ཟེར་སྐད་ཆ་འདུག་དེ་ཡིན་ནའི་དེ་ལབ་སྲོལ་ཞེ་དྲག་པ་ཅིག་གི་ལབ་སྟངས་ཅིག་རེད་མ་གཏོགས་ཡང་ཆེ་དང་ཆུང་གི་སྐད་ཆ་རེད་ད་ཡོད་རྒྱུ་མ་རེད་བསམ་གི། གང་ལྟར་ཡང་ད་དེ་ནང་ལོགས་ལ་དབྱེ་བ་མར་ཕྱེ་ཡོང་ན་རྦད་དེ་ཤངས་པ་བཀའ་བརྒྱུད་ཟེར་ཡ་བཟོ་འདྲ་པོ། དྭགས་པོ་བཀའ་བརྒྱུད་ཟེར་ཡ་བཟོ་འདྲ་པོ། ཡང་ད་ག་ནང་བཞིན་གྱི་ཡང་ཀརྨ་བཀའ་བརྒྱུད་ཟེར་ཡ་འདྲ་པོ། ཡང་ལོ་རྒྱུས་ནང་ལོགས་ལ་ཕག་གྲུ་ཟེར་ཡ་ཅིག་པ། ཕག་གྲུ་བཀའ་བརྒྱུད་ཟེར་ཡ་འདྲ་པོ། ཡང་ཚལ་པ་ཟེར་ནས་ཡང་ལོ་རྒྱུས་ནང་ལ་སྐད་གྲགས་ཆེན་པོ་རེད་པ། ཚལ་པ་བཀའ་བརྒྱུད་ཟེར་ཡ་འདྲ་པོ། ཡང་འབྲི་གུང་བཀའ་བརྒྱུད་ཟེར་ཡ་བཟོ་འདྲ་པོ། འབྲུག་པ་བཀའ་བརྒྱུད་ཟེར་ཡ་བཟོ་འདྲ་པོ། ཨ་ནི་སྟག་ལུང་བཀའ་བརྒྱུད་ཟེར་ཡ་བཟོ་འདྲ་པོ། འབའ་རོམ་བཀའ་བརྒྱུད་ཟེར་ཡ་བཟོ་འདྲ་པོ། གཡའ་བཟང་བཀའ་བརྒྱུད་ཟེར་ཡ་འདྲ་པོ། ཁྲོ་ཕུ་བཀའ་བརྒྱུད་ཟེར་ཡ་འདྲ་པོ། ད་དེ་འདྲས་ཀྱི་སྨར་ཁམས་བཀའ་བརྒྱུད་ཟེར་ཡ་འདྲ་པོ། དེ་འདྲས་ཀྱི་སྨར་ཚང་བཀའ་བརྒྱུད་ཟེར་བྱས་ནས་ད་བཀའ་བརྒྱུད་དེ་ལ་རྦད་ག་རེ་ཟེར་དགོས་རེད་པས་ནི། དབྱེ་བའི་རྣམ་གྲངས་འདྲ་པོ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་གས་དེ་ནང་ཁུལ་ངས་ང་རང་ཡག་པོ་ཤེས་ཀྱི་མེད། ཡིན་ན་ཡང་ད་ང་རང་གི་ཏོག་ཙམ་ཆ་རྒྱུས་ཡོད་བསྡད་ཡ་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་ལྟ་ང་ཚོ་རྗེ་རིན་པོ་ཆེ་ད་ང་གཙོ་བོ་དེ་གདན་ས་འབྲས་སྤུངས་ནང་ལོགས་ལ་འཚར་ལོངས་བྱུང་བ་ཡིན་ཙང་། རྗེ་ཙོང་ཁ་པ་ཆེན་པོས་སློབ་སྦྱོང་བྱས་ནས་ཨ་ནི་ཐོག་མར་དབུས་ལ་ཕེབས་བྱས་སློབ་སྦྱོང་གནང་ས་འདྲ་པོ་གཙོ་བོ་ཆེ་ཤོས་གཅིག་དེ་འབྲི་གུང་བཀའ་བརྒྱུད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འབྲི་གུང་བཀའ་བརྒྱུད་ལ་ཆ་མཚོན་པ་ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་སློབ་གཉེར་གྱི་མཛད་པ་དེའི་ནང་ལོགས་ལ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྤྱིར་བཏང་ནས་རྗེ་རིན་པོ་ཆེ་གི་གཞུང་མང་པོ་ཞེ་པོ་ཅིག་དེ་བཀའ་བརྒྱུད་པའི་གཞུང་དེ་འདྲས་ལ་བརྟེན་ནས་སློབ་གཉེར་གནང་ཡོད་རེད་ལ། ལྷག་པར་དུ་ཡང་ཅིག་གི་གསང་སྔགས་ཀྱི་ཐོག་ལ་སླེབས་ཡོང་དུས་ཙམ་པ་ལ་ད་གཙོ་བོ་དེ་མར་པའི་རྗེས་སུ་འབྲངས་ནས་ནི་རྦད་དེ་མར་པ་རྦད་དེ་ཚད་མར་བཟུང་ནས་མར་པ་སྤྱིར་བཏང་རྗེ་རིན་པོ་ཆེ་གི་གཞུང་ག་རེ་འདྲ་ཅིག་ཅིག་གཞན་པ་དེ་ཚོ་ལ་ཡིན་པ་ཡིན་ན་རྒྱ་གར་མཁས་པའི་གི་གཞུང་མང་པོ་ཞེ་པོ་ཅིག་དྲངས་བྱས་ནས་མར་ཁུངས་གཏུགས་ས་འདྲ་བོ་བྱེད་ཀྱི་རེད་དེ། སྔགས་སྒང་ལ་སླེབས་ཡོང་དུས་ཙམ་པ་ལ་རྒྱ་གར་མཁས་པ་དང་གཏུགས་དང་གཏུགས། བོད་ཀྱི་ནང་ལོགས་ལ་བྱས་པ་ཡིན་ན་མར་པ་རང་ལ་གཏུགས་བྱས་ནས་མར་པའི་གི་བཤད་སྲོལ་མར་པའི་གི་བཞེད་སྲོལ་དེ་ཐུན་མོང་མ་ཡིན་པ་ཚད་མར་བཟུང་ནས་འགྲེལ་བཤད་སྐྱོན་བཞག་པ་དེ་འདྲས་ཅིག་ད་ང་ཚོ་གསང་སྔགས་ཀྱི་གཞུང་དེ་ཚོ་ལ་མཇལ་བ་ཡིན་ན་ཡོང་གི་ཡོད་རེད། དེ་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་ཡིན་པ་ཡིན་ན་ཕག་གྲུ་གི་བཀའ་བརྒྱུད་དེའི་ནང་ལོགས་ལ་ཡ་བྱོན་བཞག་པའི་བསྟན་འཛིན་གྱི་སྐྱེས་བུ་མང་པོ་ཞེ་པོ་ཅིག་ལ། དཔེར་ན་ང་ཚོའི་ཆུང་ཆུང་སྒང་ལ་ང་ཚོ་སྦྱངས་བསྡད་པའི་སྤྱན་སྔ་གྲྭ་པ་ཞང་ཞུང་ཟེར་ཡ་བཟོ་འདྲ་པོ། དེ་འདྲའི་གི་བཟོ་འདྲ་པོ་དེ་འདྲའི་གི་བླ་མ་མང་པོ་ཞེ་པོ་ཅིག་བསྟེན་བྱས་ནས་ཨ་ནི་སློབ་སྦྱོང་གནང་བྱས་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་སྐབས་སུ་བབ་པ་དེ་འབྲུག་ཨ་ནི་རྡོ་རྗེ་གླིང་ལ་ཡོད་པའི་དཔལ་ལྡན་འབྲུག་པའི་གི་གདན་ས་ཨ་ནི་ཐུབ་བསྟན་གསང་སྔགས་ཨ་ནི་ཆོས་གླིང་ཞུ་ཡ་དེ་ཡིན་པ་ཡིན་ན་དེ་ལ་འབྲུག་པ་བཀའ་བརྒྱུད་ཟེར་ནས་ལབ་གི་འདུག་ག་ད་དེ་འབྲུག་པ་བཀའ་བརྒྱུད་ཟེར་ནས་ལབ་འོང་དུས་ག་རེ་ཡིན་ན་བསམ་སྲིད་ཀྱི་རེད་བ། དེ་འདྲའི་བསམ་སྲིད་ཀྱི་ཡོད་པ་ཡིན་དུས་འབྲུག་པ་བཀའ་བརྒྱུད་ཟེར་བསྡད་ཡ་དེ་ད་ཅིག་ལོ་རྒྱུས་ཞིབ་ཚགས་པོ་དེ་ནི་ང་རང་གིས་ཉམས་ཞིབ་དེ་འདྲའི་གང་ཡང་བྱས་མྱོང་མེད། ཡིན་ན་ཡང་རོབ་ཅིག་གོ་ཡ་ལ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན་ནི་གཙོ་བོ་དེ་གཙང་པ་རྒྱ་རས་པས་ཆོས་རྗེ་གཙང་པ་རྒྱ་རས་པས་ཨ་ནི་གནམ་གྱི་ཕུ་ལ་ཡ་དགོན་པ་ཅིག་བཏབ་པ་རེད་བ། ཨ་ནི་གཙང་པ་རྒྱ་རས་པས་ཨ་ནི་ཆོས་རྗེ་གཙང་པ་རྒྱ་རས་པས་དགོན་པ་ཅིག་བཏབ་དུས་ཙམ་པ་ལ་དགོན་པ་དེ་བཏབ་པའི་སྐབས་དེ་ལ་ཡ་ཅིག་གི་གནམ་ནས་འབྲུག་གི་སྒྲ་རྦད་དེ་དྲག་པོ་ཞེ་པོ་ཅིག་ཐེངས་ཁ་ཤས་ཅིག་གྲགས་པ་རེད། འབྲུག་སྒྲ་གྲགས་པ་རེད། དེ་འདྲའི་གྲགས་པ་ཡིན་ཙང་དེའི་གི་དགོན་པའི་མིང་ལ་ཡང་འབྲུག་དགོན་པ་ཟེར་ནས་མིང་བཏགས། དེའི་གི་ཆོས་བརྒྱུད་འཛིན་མཁན་དེ་ལ་ཡང་ཨ་ནི་འབྲུག་པ་བཀའ་བརྒྱུད་ཟེར་ནས་མིང་འདུག་སེ་བྱས་ནས་བྱུང་བ་རེད་ཟེར་གྱི་ཡོད་རེད་ལ། དེའི་གཞུག་གུ་དུ་བ་ལ་ཡིན་ན་ཨ་ནི་ང་ཚོ་དཔེར་ན་ག་རེ་ཟེར་དགོས་རེད། ཞབས་དྲུང་ངག་དབང་རྣམ་རྒྱལ་ཞིག་དང་ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་རྩ་ཆེན་པོ་རེད། ཁོང་འབྲུག་ཡུལ་ལ་ཕེབས་རྗེས་འབྲུག་གི་ཕྱོགས་ལ་ཡང་བསྟན་པ་དང་འགྲོ་བའི་དོན་དག་ལ་མཛད་པ་འཕྲིན་ལས་ཞེ་པོ་རྒྱས་པ་ཡིན་ཙང་རྒྱལ་ཁབ་ཁོ་རང་གི་མིང་ལ་ཡང་འབྲུག་རྒྱལ་ཁབ་ཟེར་ཡག་གི་ཐ་སྙད་དེ་གས་དེ་འདྲ་བྱས་ནས་བྱུང་བ་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་འབྲུག་པ་བཀའ་བརྒྱུད་ཟེར་བསྡད་ཡ་དེ་ཡི་རྦད་དེ་ཡིན་ན་ཁྱབ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ལྷག་པར་དུ་ཡང་ད་ལྟ་ང་ཚོ་འདི་ལ་ཡང་འབྲུག་གསང་སྔགས་ཆོས་གླིང་ཞུ་བའི་དེའི་ནང་ལོགས་ལ་གཙོ་བོ་ཐུགས་སྲས་རིན་པོ་ཆེ་སྐུ་གོང་མའི་ད་དེ་གོང་ལ་ཡང་ཁོང་རྣམ་པ་ཚོས་ངོ་སྤྲོད་གནང་པ་ནང་བཞིན་རེད་ལ། ཨ་ནི་ཁོང་རྣམ་པ་ཚོས་འདི་འདྲས་བྱས་གནང་བྱུང་། འབྲུག་པ་བཀའ་འདི་གསང་སྔགས་ཆོས་གླིང་གི་ལོ་རྒྱུས་ཅིག་ཨ་ནི་དེ་ངས་ཡག་པོ་བྱས་ཀློག་བྱས་ནས་གསལ་བཤད་འདྲ་བོ་ཅིག་ཞུ་ཐུབ་ན་ཅིག་བསམ་གྱི་འདུག་དེ་ཡིན་ན་ཡང་ད་ད་ལྟ་བར་དུ་འགྲིམ་འགྲུལ་བྱས་ནས་ཡོད། དེ་འདྲ་ཡིན་ཙང་དུས་ཚོད་ཀྱང་ལྕོགས་ཀྱི་མི་འདུག་གང་ལྟར་ཡང་ཁ་སང་ཉེ་ཆར་ཡིན་པ་ཡིན་ན་ཨ་ནི་འབྲུག་གསང་སྔགས་ཆོས་གླིང་དང་བལ་ཡུལ་ལ་ཡོད་པའི་ཨ་མི་ཏཱ་བྷ་ཨ་ནི་གི་དགོན་པ་དེ་གས་ཀྱིས་གཙོས་པའི་འབྲུག་པ་བཀའ་བརྒྱུད་ཀྱི་ལྷ་སྡེ་མི་སྡེ་སྤྱི་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་རྦད་དེ་བརྟན་བཞུགས་བསྟར་འབུལ་དང་ཞུས་བྱས་དེ་འདྲས་རེད། དེ་འདྲས་ཡིན་པ་ཡིན་ཙང་ད་ལྟ་ང་ཚོས་ཡང་ཅིག་དད་ལྡན་མང་ཚོགས་ཡིན་པ་ཡིན་ན་ཅིག་རྡོ་རྗེ་གླིང་དང་ཨ་འདྲས་དེ་ལ་ཕེབས་ཡ་དེ་འདྲ་བྱུང་སོང་ན་ཡང་ཅིག་རྡོ་རྗེ་གླིང་ལ་ད་དུ་ཕེབས་པ་དང་ལམ་སང་མཇལ་ཆོག་ཆོག་ཅིག་ལ་ཡ་ཨ་ནི་དགྲ་ལི་དགོན་པ་ཟེར་བྱས་ནས་ལབ་གི་རེད། མཚན་ངོ་མ་བྱས་པ་ཡིན་ན་ཐུབ་བསྟན་གསང་སྔགས་ཆོས་གླིང་ཟེར་ལབ་གི་ཡོད་རེད། དེ་ཡིན་ན་ཡང་ད་སླེབས་ཡོང་དུས་ཐུབ་བསྟན་གསང་སྔགས་ཆོས་གླིང་ཟེར་ན་ཧ་གོ་མཁན་ཏོག་ཙམ་ཉུང་ཉུང་རེད། དགྲ་ལི་དགོན་པ་ཟེར་བྱས་ནས་ལབ་པ་ཡིན་ན་ས་གནས་དེ་ལ་ཡ་དགྲ་ལི་ཟེར་གི་ཡོད་པ་ཡིན་དུས་དེའི་དགོན་པ་ཟེར་དགྲ་ལི་དགོན་པ་ཟེར་དུས་ད་ངོ་མ་ཤེས་མཁན་ད་ངོ་མ་ཤེས་མཁན་ནི་ཅིག་གོ་མ་མྱོང་མཁན་ཅིག་རྡོ་རྗེ་གླིང་ལ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་ཕེབས་ཐུབ་ན་ཡག་པོ་ཡོད་ས་རེད་བསམ་གི་འདུག་ལགས་སེ་ཐུགས་རྗེ་ཆེ་གནང་།